པད་མ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམས་སྐུ་ཁམས་བཟང་། གཟའ་འཁོར་འདིའི་ནང་རྒྱ་གར་གྱི་མངའ་སྡེ་མ་དྷྱ་པྲ་དེཤ་ནས་གདན་ཞུའི་གསོལ་འདེབས་ཇི་ལྟར་བཏབ་པ་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མངའ་སྡེ་མ་དྷྱ་པྲ་དེཤ་གི་རྒྱལ་ས་བྷོ་པཱལ་དུ་ཆིབས་བསྒྱུར་གནང་འདུག་ཡང་བཞུགས་སྒར་རྡ་རམ་ས་ལར་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དགུ་པ་འཚོགས་བཞིན་པ་དང་། ད་རེས་ཀྱི་ཚོགས་དུས་འདིར་བཀའ་ཤག་དང་སྤྱི་འཐུས་བར་དམིགས་བསལ་གྱི་ཉན་ཞིབ་ཞིག་བྱུང་བཞིན་འདུག་དེ་འབྲེལ་ང་ཚོའི་ཀུན་གླེང་གི་གྲོས་གླེང་ལེ་ཚན་ནང་ངོ་སྤྲོད་ཞིབ་ཕྲ་དང་བགྲོ་གླེང་གནང་གི་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་མངའ་སྡེ་མ་དྷྱ་པྲ་དེཤ་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ནས་གདན་ཞུའི་གསོལ་འདེབས་ཇི་ལྟར་བཏབ་ཡོད་པ་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་མ་དྷྱ་པྲ་དེཤ་གི་རྒྱལ་ས་བྷོ་པཱལ་དུ་ཆིབས་བསྒྱུར་གྱིས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མགོན་དུ་བཀའ་སློབ་སྩལ་གནང་འདུག་མ་དྷྱ་པྲ་དེཤ་གི་མངའ་སྡེའི་སྤྱི་ཁྱབ་དང་སྤྱི་ཁྱབ་བློན་ཆེན་སོགས་གལ་ཆེའི་མི་སྣ་མང་དག་ཚོགས་འདུ་དེར་མཉམ་ཞུགས་གནང་བར་ཕེབས་གནང་འདུག་ཕྱི་ཚེས་17ཉིན་རྒྱ་གར་གྱི་དཀྱིལ་དབུས་མངའ་སྡེ་མ་དྷྱ་པྲ་དེཤ་གི་གྲོས་ཚོགས་ཀྱི་ཚོགས་མགོན་དུ་ཇི་ལྟར་གདན་ཞུས་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་འདུག་མ་དྷྱ་པྲ་དེཤ་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ནས་ཀུན་ཁྱབ་ཀྱི་འགན་འཁྲིའི་འདུ་ཤེས་བརྒྱུད་འགྲོ་བ་མིའི་ཐོབ་ཐང་ཞེས་པའི་ཚོགས་འདུ་དེར་གསུང་བཤད་གཙོ་བོ་བསྩལ་བར་༸གོང་ས་མཆོག་གདན་འདྲེན་ཞུས་འདུག་པ་དང་། ཐོག་མར་༸གོང་ས་མཆོག་ཆིབས་བསྒྱུར་བསྩལ་མ་ཐག་མཆོད་མེ་ཆེན་པོ་ཞལ་ཁ་ཕྱེ་གནང་རྒྱུ་སོགས་ཀྱི་རྒྱ་གར་བའི་ཆེ་བསྟོད་ཀྱི་དགའ་བསུ་གཟབ་རྒྱས་ཞུས་འདུག་པ་མ་ཟད། མངའ་སྡེའི་སྤྱི་ཁྱབ་ར་མེཤ་ཝར་ཐ་ཀུར་དང་སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་རྣམ་གཉིས་ཡང་ཚོགས་འདུ་དེར་ཕེབས་གནང་འདུག་མ་དྷྱ་པྲ་དེཤ་གི་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ཀྱི་ཚོགས་གཙོ་ཁྲིམས་དཔོན་ཌི་ཨེམ་དྷར་མ་དྷི་ཀ་རི་ཡིས་དབུ་འབྱེད་དུ་དགའ་བསུའི་གསུང་བཤད་གནང་བའི་རྗེས། མངའ་སྡེའི་སྤྱི་ཁྱབ་དང་སྤྱི་ཁྱབ་བློན་ཆེན་གྱིས་གསུང་བཤད་གནང་རིང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རྣམས་ལ་བསྟོད་པ་དང་བཅས། སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་གིས་ནང་ཆོས་གཙོ་བོ་ནང་པ་ཚོས་ཉམས་ལེན་བྱེད་ཀྱི་ཡོད་ཀྱང་། ནང་པའི་ལྟ་གྲུབ་དང་ཚན་རིག་ནི་འགྲོ་བ་མི་ཀུན་ལ་ཕན་ཐོགས་ཆེ་བ་ཞིག་ཡིན་པས། མ་དྷྱ་པྲ་དེཤ་མངའ་སྡེར་ནང་པའི་གཙུག་ལག་སློབ་གྲྭ་གསར་འཛུགས་གནང་རྒྱུ་དང་། དེ་གར་ནང་ཆོས་དང་ནང་པའི་ལྟ་གྲུབ་དང་ཚན་རིག་འགྲོ་བ་མི་ཀུན་གྱི་ཕན་བདེའི་ཕྱིར་སློབ་ཁྲིད་གནང་རྒྱུ་ཡིན་པ་གསུངས་འདུག ताकि साइंस और फिलॉसफी से सारी मानवता का कल्याण का मार्ग प्रशस्त हो सके। ཡིད་བཞིན་ནོར་བུ་མཆོག་ནས་ཐོག་མར་ཚང་མར་འཚམས་འདྲི་གནང་རྗེས། ང་ཚོ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཤ་སྟག་ཡིན་སྟབས་ཚང་མ་གཅིག་པ་ཡིན་པ་དང་། རང་དབང་ནི་སྤྱི་ཚོགས་ཚང་མའི་འཕེལ་རྒྱས་ཀྱི་རྩ་བ་ཡིན་པའི་ཐོག་གསུང་བཤད་གནང་འདུག Most important fundamental thing is we are same human being. ༸གོང་ས་མཆོག་གིས་དཔལ་འབྱོར་གལ་ཆེ་ཡིན་ཡང་བློ་གྲོས་ཀྱི་རྣམ་དཔྱོད་དང་སེམས་ཀྱི་ཞི་བདེ་ནི་དཔལ་འབྱོར་གྱིས་ཉོ་རྒྱུ་མེད་སྟབས། བྱམས་དང་སྙིང་རྗེ་ལྡན་པ་གནང་རྒྱུ་དང་། སེམས་བཟང་པོ་དང་ཕན་ཚུན་གུས་བརྩི་ལྡན་པ་དང་། གཞན་གྱི་བདེ་སྡུག་ཐོག་སེམས་ཁུར་གནང་རྒྱུ་སོགས་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པའི་བཀའ་སློབ་གནང་འདུག Money provide good food, good clothes, good shelter and good facility. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྷོ་པཱལ་ཁུལ་གྱི་མཛད་འཆར་རྣམས་གྲུབ་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་འཁོད་འདུག་པ་དང་། ཕྱི་ཚེས་18ནས་21བར་ཉིན་གྲངས་བཞི་ཙམ་གྱི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་དེ་གར་སྩལ་གནང་རྒྱུ་ཡིན་པ་རེད་འདུག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་རྒྱའི་བྱ་སྤྱོད་ཐོག་ལ་བསྩལ་བའི་གསུང་བཤད་ལ་འདི་ལོའི་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཐོག་ངོས་ལེན་མེད་པའི་འགྲེལ་བརྗོད་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་སྐྱོན་བརྗོད་གནང་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ལོ་འཁོར་ཚོགས་ཆེན་ཐོག་འཐུས་མི་ཚོས་ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་རྒྱའི་བྱ་སྤྱོད་ཐེར་འདོན་གནང་བ་དེར་ངོས་ལེན་མེད་པའི་གཏམ་བཤད་བྱས་པ་དེར་སྐྱོན་བརྗོད་གནང་ཡོད་པ་རེད། ཡང་དེའི་ཐོག་བཀའ་བློན་ཁྲི་པ་མཆོག་ལ་བོད་རྒྱ་གཉིས་ཀྱི་ནང་ནས་སུས་བདེན་པ་བཤད་མིན་ཐོག་གནས་འདྲི་ཞུས་པར། I have nothing to say, and we never noticed what they are saying. What we are stating is the truth which all. ང་ལ་གང་ཡང་ཞུ་ཡག་མེད། ཁོ་ཚོས་ག་རེ་བརྗོད་མིན་ང་ཚོས་ལྟ་གི་མེད། ང་ཚོས་བརྗོད་ཡག་དེ་ནི་བདེན་པ་དེ་ཡིན་ལ། འཛམ་གླིང་ཡོངས་ཀྱིས་ཤེས་རྟོགས་ཡོད་རེད། བྱས་ཙང་ད་ཆ་སུ་བདེན་པ་ཡིན་མིན་འཛམ་གླིང་སྤྱི་ཚོགས་ནས་བརྗོད་དགོས་ཀྱི་རེད་ཅེས་བཀའ་གནང་འདུག་ཉེ་ཆར་སྤྱི་ཟླ་3པའི་ཚེས་10སྟེ། བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་51པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་མཛད་པའི་ཡོངས་ཁྱབ་གསུང་འཕྲིན་ནང་། བོད་ནང་དོན་དམ་གྱི་ཆོས་དད་རང་དབང་མེད་པ་དང་། དེ་བཞིན། དེའི་ཐོག་ནས་བོད་ཀྱི་གནད་དོན་འདི་བོད་རྒྱ་མི་རིགས་གཉིས་ཀྱི་འཁོན་རྩོད་ཅིག་མིན་པར། རྒྱ་ཡི་དམར་པོའི་དབང་འཛིན་པའི་གཡོན་ལྡན་ལམ་ཕྱོགས་ཀྱི་སྲིད་བྱུས་ལས་བྱུང་བ་ཞིག་ཡིན་པའི་བདེན་དོན་ར་འཕྲོད་ཡོང་བཞིན་ཡོད། ཅེས་བཀའ་སྩལ་བ་དེའི་ལན་འདེབས་སུ་རྒྱ་ནག་གིས། བོད་ནང་ཞི་རྒོལ་བྱུང་བའི་རྐྱེན་རྒྱ་ནག་གི་དབང་སྒྱུར་བྱེད་ལུགས་ལས་བྱུང་བ་རེད་ཅེས་པ་དེ་ནི། འཆལ་གཏམ་དང་གཞི་རྟེན་མེད་པའི་གཏམ་བཤད་ཞིག་རེད་ཅེས་ཟླ་བ་འདིའི་ཚེས་14ཉིན་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་འཐུས་མི་ཚོས། རྒྱ་ནག་ནང་བརྟན་ལྷིང་དང་ཆིག་སྒྲིལ་དམ་ཟབ་ཡོད་པ་མ་ཟད། བོད་མི་དང་ཧན་མི་རིགས་དབར་འཆམ་མཐུན་ངང་གནས་ཀྱི་ཡོད་པའི་ཐོག་ལ། ད་རེས་ཏཱ་ལའི་བླ་མའི་གཏམ་བཤད་དེར་རྒྱ་ནག་མི་མང་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་ཀྱང་བརྗོད་ཡོད་པ་རེད། ཡང་སྤྱི་ཟླ་3་པའི་ཚེས་14་ཉིན་མོ་དེ་ནི། བོད་ནང་གསུམ་དུས་ཉིན་ནས་འགོ་འཛུགས་ཀྱིས་རྒྱ་གཞུང་གི་བྱ་སྤྱོད་ལ་ཞི་རྒོལ་ཤུགས་ཆེ་བྱས་པར། རྒྱ་ཕྱོགས་ནས་བོད་མི་ལས་འགུལ་བའི་ཐོག་དྲག་གནོན་ཚབས་ཆེ་བྱས་ཏེ། མི་ལོ་2་ཧྲིལ་པོར་འཁོར་བའི་དུས་དེ་ཡང་ཡིན།